ཨ་ཅག་མེ་ཏོག་ལགས། ཨ་ཅག་མེ་ཏོག་ལགས། མ་བརྗེད་དྲག་པོ་ཆགས་སོང་ཨ་ང་རང་གཉིས་པོ། ཨ་ལགས་བཀྲ་ཤིས་བདེ་ལེགས། བདེ་ལེགས། ཨ་ཅག་ལགས། བཀྲ་ཤིས་བདེ་ལེགས་ལགས། ཁམས་བཟང་ཁམས་བཟང་ཨ་ལགས། དེ་ནས་ང་རང་གི་ ཁམས་བཟང་། ཕར་མཐོང་ནས་མིག་གིས་མཐོང་ནས་ངས་ཧ་གོ་སོང་། ཨ་ཅག་མེ་ཏོག་ཁྱོད་རང་གིས་ངོ་ཤེས་ཀྱི་ཡོད་པས་བྱས་ཙང་། ང་དྲ་ཐོག་ཐེངས་མ་མང་པོ་རིག་མྱོང་། སྔོན་མ་དེ་ཨ་ཅག་གི་གསུང་བཤད་གནང་རྒྱུ་ལས་དེ་ང་དེ་ཉར་ཚགས་བྱ་རྒྱུ་སྔོན་མ་དེ་དབུས་ཤིང་ནང་ནས། ཨ་ཡོ། ངོ་མ་འུ། སྙིང་རྗེ་མོ་ད་ག་རང་འདི་ཡ་སྙིང་རྗེ་མོ་ཞེ་པོ་འདུག་ལགས་སོ། ཐུགས་རྗེ་གནང་ལགས། བཀའ་དྲིན་ཆེ་ལགས། ཨ་ཅག་འབྲི་གུང་ནས་རེད་བ། རེད་ལགས། ང་འབྲི་གུང་ནས་རེད་ལགས། དེ་ནས་ཁྱེད་ཚོ་ཚང་མ་ཕན་ཚུན་དང་པོ་ཐོག་མ་ཉིད་ཀྱི་ཁྱེད་ཚོ་ཚང་མ་ལ་དོ་ཁུར་ཅིག་བྱེད། ཨ་ཅག་བུ་མོ་ཆུང་ཆུང་མ་གི་ཨ་ཅག་མེ་ཏོག་ལ་དོ་ཁུར་བྱེད་རོགས་བྱེད། ཨ་ཅག་མེ་ཏོག་ལ་དོ་ཁུར་བྱེད་དེ་ཕན་ཐོགས་ཡོད་རེད་འདི་གི། ཨོ་ཡ། ཐུགས་རྗེ་གནང་ལགས། བཀའ་དྲིན་ཆེ་ལགས། ད་སོང་དྲི་བ་ཟེར་གྱི་དེ་ཁོ་རང་ཚ་པོ་ཅིག་རེད་འདུག་བ། ངས་སྐད་ཆ་དྲིས་བྱས་ཨ། དྲི་བ་དེ་གི་ནང་ལོགས་ལ་འགྲོ་མཁན་གི་མི་དེ་ལ་ཡང་ན་ཅིག་སྨྱོ་གཞས་འདྲ་དང་འཇའ་གཞས་འདྲ་དང་ཟེར་ཁ་ཁ་འདྲ་དཔེ་ཙམ་ཡོད་ན། དེ་ནས་ཡང་ཡག་པོ་འདྲ་མགྱོགས་པོ་མགྱོགས་པ་དྲ་ཐོག་ལ་འགྲོ་གི་འདུག་བ། དེ་ནས་མི་དོ་དོ་དེ་འདྲའི་སྐད་ཆ་དོ་དོ་དེ་འདྲའི་ལས་ཀ་དོ་དོ་དེ་འདྲའི་ལས་རྣམས་དེ་མགྱོགས་པ་མགྱོགས་པ་ཡར་འགྲོ་ཐུབ་གི་མི་འདུག་བ། རྒྱབ་སྐྱོར་བྱེད་མཁན་དེ་ཉུང་ཉུང་འདྲ་ཅིག་ཆགས་འདུག་བ། དེ་འདྲ་བྱས་ཏེ་ཨ་ཅེ་མེ་ཏོག་འདྲ་ཡིན་ན་ཁ་རོག་འདྲ་ཅིག་ཡིན་ན་སྐད་ཆ་བཤད་སྟངས་ལས་ཀ་ལས་སྟངས་ཚང་མ་ལ་མགྱོགས་པ་མགྱོགས་པ་ནི་སུ་གཅིག་བ་ཧོང་མ་རེད་གོ་ནི་མོ་རང་བ་ཧོང་རེད་དགོས་བསམ་བསམ་འདྲ་ཅིག་གི་དེ་ནས་ཁ་རས་དང་སྐད་ཆ་ལས་ཀ་དང་བྱ་བ་དང་ཕུགས་བསམ་ཚང་མ་དེ་འདྲའི་ཡོད་མཁན་ཞིག་རེད་ཟེར། ཡིན་ན་ཡང་གི་མོ་རང་གི་ཐད་གཏོང་བྱས་ནས་ཡུན་རིང་པོ་མ་རེད་ལ་ནི་ཆི་ཟེར་གི་རེད་གོ། དེ་ནས་མི་གྲངས་ད་ལྟ་དྲ་མི་མང་པོ་ཅིག་ཡོད་མ་རེད་ཟེར། གང་ལྟར་ཡོད་པའི་གི་མི་དེ་དག་འདྲ་ཡིན་ན་ཆི་ཟེར་གི་རེད་གོ། ཅིག་ཡང་མོ་ལ་དགའ་ཤུགས་བྱེད་པའི་གི་མི་དེ་ནི་ཅིག་ཕུགས་བསམ་ཡོད་མཁན་གི་མི་དང་བསམ་བློ་ཡོད་པའི་གི་མི་དང་གོ་རྟོགས་ཡོད་པའི་གི་མི་འདྲ་དེ་འདྲའི་མི་བརྒྱ་ཡོད་ན་འདྲ་སྟོང་ཡོད་ན་ཁྲི་ཡོད་ན་གང་ལྟར་ཀྱང་དེ་འདྲའི་རེད་བསམ་གྱི་འདྲ་ཅིག་ཡོད། དེ་འདྲའི་ཟེར་དུས་གྲོགས་པོ་རྣམ་པ་ཚོ་ལ་དེ་རིང་རེ་བ་དེ་ཐོག་མར་ཉིད་ཀྱི་ཨ་ཅེ་མེ་ཏོག་འདྲ་ཡིན་ན་ངེད་གཉིས་ལྷ་ས་ནས་ཁ་ཚང་ཞག་ཟ་མ་ཅིག་ཁ་ལག་ཅིག་ཟ་ས་ལ་དེ་འདྲའི་མོ་རང་གི་ང་ཅིག་འགྲོ་ཟེར། དེ་ནས་ང་གི་ད་ཧྥ་རན་སི་གི་བུ་མོ་ཆུང་ཆུང་ཅིག་ཡོད་རེད། དེ་ད་ཁོང་གཉིས་པོ་ད་མཉམ་དུ་ངེད་ཚོ་ཟ་མ་ཟ་ས་ཅིག་དེ་འདྲའི་སོང་བ་ཡིན། བྱས་ཙང་གི་དེ་ནས་ད་ཚེ་རྒྱ་ཤས་ཀྱི་རྩ་བ་འོ་མ་རྒྱ་ཤུག་གི་འབྲས་བུ་འདྲ་ཟེར་དུས་དེ་ནས་ཆི་ཡོད་ལེ་རེད་ཟེར་ན་ཨ་ཅག་མེ་ཏོག་ལགས་ལ། དེ་ནས་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པ་ཨ་མདའ་གི་ད་དེ་ནས་ཐོན་རྫས་ཡག་པོ་དྲང་མོ་མོ་རང་གི་ཆེད་ལས་བཟོས་བཞག་པ་གི་དེ་ནས་གི་དེ་འདྲའི་ཡག་པོ་དྲང་མོ་ཅིག་ཡོད་ཟེར་ནས་མོ་རང་གི་ང་བཤད་སོང་། ཡིན་ནའི་ཡང་གི་ད་ང་གི་མོ་ལ་ད་ཁྱབ་བསྒྲགས་ཅིག་བཟོ་མོ་ལ་རོགས་པ་ཅིག་བརྒྱབ་ནས་དེ་འདྲའི་བཟོ་བསམ་སོང་སྟེ། དེ་ང་རང་དུས་ཚོད་ཁོམ་པ་མེད་པའི་དབང་གིས་དེ་ཕྱི་ནང་ནས་ཁང་པ་ཐམས་ཅད་མེས་ཚིག་ནས་ད་ད་ག་གྲུ་པོ་བཟོ་རྒྱུ་གྲུ་མ་དེ་དུ་སོ་ཅང་ཅང་ཆེད་ལས་དེ་ནས་མ་རྩ་ཁང་མ་དེ་དེ་ནས་དེ་རིང་ཡང་གྲུ་པོ་ཅིག་བཟོས་འོང་ཟེར་ཡིན། བཟོ་འོང་དུས་སྐབས་སུ་ལ་དེ་ནས་ཨ་ཅག་མེ་ཏོག་དེ་ད་ལྟ་རེད་སོང་། རེད་མ་ཐག་དེ་ངས་ཨེ་འདི་ཡག་ཅིག་མ་ལོང་ན་རེད་ས་མེད། ཁྱེད་གཉིས་ཀྱི་དུས་ཚོད་དེ་ཏོག་ཙམ་གཡར་རོགས་ཅིག་མཛད་ཟེར་ཡིན་ཁོང་གཉིས་ལ། དེ་ནས་ཁོང་གཉིས་ཀྱིས་ང་གཡར་རོགས་བྱས་སོང་། དེ་ནས་ཨ་ཁུ་ཁྱོད་ཉི་མ་མང་པོ་ལ་ངས་ལེན་གྱི་མ་རེད་ལས་ལ། དགོངས་དག་གི་ཟེར་གི་ངས་ལེན་པ་མ་ཟད། ང་གི་གྲོགས་པོ་གཅིག་དང་གྲོགས་མོ་གཅིག་གཉིས་ངོ་སྤྲོད་བྱས་མཉམ་དུ་བྱས་ཡིན། མ་ཚད་ཀྱི་ངའི་ཅ་ར་མ་ཚང་མ་ངོ་སྤྲོད་བྱས་ཡིན། དེ་ནས་ལ་རྒྱལ་ས་ནས་ངོ་སྤྲོད་དེ་འདྲའི་འདྲ་ཅིག་ཡིན། ལམ་གེ་གོང་ནས་ཡང་ང་རང་གི་ངོ་སྤྲོད་བཟོ་གི་མ་རེད་ལབ་ན་ཨ་ཅེ་མོ་མེ་ཏོག་མོ་རང་གི་རྣམ་པ་ཚོ་ཨ་ཅེ་མེ་ཏོག་གི་གསུང་བཤད་དེ་ལ་གསལ་བཤད་ཅིག་བཟོ། ཨ་ཅེ་མེ་ཏོག་ཡག་ཆེ་ས་དེ་ན་སྐྱེ་ཡག་ཡོད་རོགས་ཞིག་ལ། ཨོ་ལེ་ཨ་ཅེ་མེ་ཏོག་ལགས། མང་མ་ཤོད་ཉུང་མ་ཤོད་མདོ་བསྡུས་པ་ཙམ་ཞིག་གི་གོ་རྩ་ལས་ཉན་བསྡད་ལས་དེ་ག་ར་རྩ་ལ་རྡོ་རྒྱག་བསྡད་ལས་འདྲ་ཟེར། ཨ་ཅེ་ཁྱོད་ཀྱི་ད་མདོར་བསྡུས་ཙམ་ཞིག་ཅིག་བཤད་ན་ཁྱེད་ཀྱི་ཕུགས་བསམ་སྒོས་སུ་ད་ལྟ་གི་ཁ་ཕྱོགས་དེ་དང་འབྲེལ་བའི་གི་ཐོག་ནས་ཁྱེད་རང་གི་ལྷ་སའི་སྐད་ཀྱི་ཐོག་ནས་བཤད་ན་ང་རང་ཚོ་ཁམས་ཕྱོགས་ཀྱི་མི་དེ་ཚོ་གི་གང་ག་གི་གོ་གི་ཡོད་དམ་མེད་ངས་ཡག་པོ་ཧ་གོ་མ་སོང་བ། བྱས་ཙང་དེ་ནས་མ་གོ་ན་ཐབས་ཤེས་ཡོད་མ་རེད། ང་རང་གི་ལོ་ཙཱ་ཟིག་ན་མི་ཆོག་གི་ཡོད་མ་རེད་བ། ལགས་སོ་ལགས། ལགས་སོ་ལགས། བཀའ་དྲིན་ཆེ། བཀའ་དྲིན་ཆེ་ལགས། ད་དོ་དགོང་དེ་ནས་མ་ལྷན་རྒྱས་རྣམ་པ་ཐད་གཏོང་ནས་མཇལ་བ་བཀའ་དྲིན་ཆེ་ལགས། ཐུགས་རྗེ་གནང་། ཨ་ནི་གཅིག་ནས་ད་ལས་དང་སྐལ་བ་གཅིག་གིས་ཨ་ནི་སྨོན་ལམ་གྱི་ཐུགས་སུ་ཕར་ཚུར་ངོ་ཤེས་ཡ་དང་ཨ་ནི་དེ་འདྲའི་མཇལ་འཕྲད་བྱུང་བ་རེད། དེ་འདྲ་སོང་ཙང་ཨ་ནི་ལྷན་རྒྱས་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ཨ་ནི་དེ་ནས་ང་ལྟ་བུ་བྱས་ན་མ་གཞི་བྱས་ན་འདྲའི་ཚོང་ལས་ལ་ཡ་དེ་ལྟ་བུའི་གི་དགའ་ཞེན་ཡོད་མཁན་དང་ཨ་ནི་གཅིག་ཚོང་ལས་ལ་ཡ་དེ་ལྟ་བུའི་གི་འཇོན་ཐང་ཡོད་མཁན་དེ་འདྲ་རྩ་བ་ཉིད་ནས་མེད་ལ། ཨ་ནི་གཅིག་ནས་སློབ་གྲྭ་ལ་འགྲོ་མྱོང་མེད་མཁན། ཨ་ནི་ག་རེ་ཟེར་དགོས་རེད། ཤེས་བྱ་དང་རིག་གནས་ཡང་མེད་མཁན་འོ་དེ་འདྲ་ཅིག་ཡིན། ཡིན་ནའི་ལས་ད་ང་རང་ཚོ་ད་ལྟ་འབྲི་གུང་ཨ་འདྲ་ཟེར་དུས་ཙམ་པ་ལ་ཅིག་ས་ཕྱོགས་ག་ས་ག་ལ་ཡ་སྤྱིར་བཏང་གི་ཅིག་མི་ཚང་མས་ཧ་གོ་བསྡད་པ་ར་ཅིག་ད་སྐད་གྲགས་ཏིག་ཙམ་ཡོད་བསྡད་འགྱོ་ཨོ་དེ་འདྲའི་ར་ཅིག་རེད་ལ། ད་དེ་ནི་ང་རང་ཚོ་འབྲི་གུང་ཨ་འདྲ་ཟེར་དུས་ཙམ་པ་ལ་ཡ་ཨ་ནི་མི་ལོ་སྟོང་ཕྲག་གི་ལོ་རྒྱུས་ཡོད་པ། ཨ་ནི་ང་རང་ཚོ་མེས་པོ་དམ་པ་རྣམ་པས་བཞག་པའི་གི་སྲོལ་རྒྱུན་དང་རིག་གནས། ཁོང་རྣམ་པའི་སྟོབས་དང་ཤེས་རབ་མཚོན་པའི་གི་ཐོན་རྫས་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་སོང་ཙང་ཨ་ནི་ད་ང་རས་དེའི་རྒྱུན་འཛིན་པ་ཅིག་ཡིན་དུས་ཙམ་པ་སོ་སོ་ཕ་མེས་ཡང་མེས་ནས་བྱས་འདུག་སེ་མར་བཟོས་བསྡད་པ་ཅིག་རེད་ལ་ནི། དེ་བཞིན་གྱི་ཅིག་གོང་རིམ་ཚན་པ་ནས་ཡིན་ནའི་ལས་ཅིག་སོ་སོ་ལ་ཡ་ཨ་ནི་ཅིག་རྒྱུན་འཛིན་པའི་ལག་འཁྱེར་འོ་དེ་འདྲས་སྤྲད་བཞག་རྒྱུ་དེ་འདྲས་ཅིག་ཡིན་དུས་ཙམ་པ། ཨ་ནི་ཅ་ལག་དེ་ཡག་པོ་ག་ཚོད་ཡོད་པ་ཡིན་ནའི་ལས་ངས་ཅིག་ཐུམ་སྒྲིལ་བརྒྱབ་བྱས་ཡི་གེ་ནང་ལོགས་ཡི་གེ་ཡ་བྲིས་བྱས་ནང་ལ་བཅུག་བཞག་ན་ནི་ཏག་ཏག་བསྡད་ཀྱི་མ་རེད་བ་ལ། དེ་ནི་ང་རྒྱུན་འཛིན་པ་ཅིག་གི་ཨ་ནི་ལས་འགན་དེ་སྒྲུབ་ཐུབ་ཡོད་མ་རེད། དེ་འདྲས་སོང་ཙང་ཨ་ནི་དེ་འབྲི་གུང་ཨ་མདའ་དེ་ད་སྔས་མ་ནས་ད་ལྟ་བར་དུ་མི་ལོ་སྟོང་ཕྲག་སྐོར་མིས་བེད་སྤྱོད་བཏང་བྱས་འདུག་སེ་མར་ཡོང་བསྡད་པ་ཅིག་རེད་ལ་ནི། དེ་བས་ཀྱང་ཨ་ནི་ངའི་ལག་པར་སླེབས་དུས་ཙམ་པ་ཨ་ནི་ངས་དེ་བས་ཀྱང་ཅིག་འགྲོ་བ་མིའི་རིགས་ལ་ཡང་ཕན་ཐོགས་པའི་ཐོན་རྫས་ཅིག་ལ་ཡང་གྱུར་བྱས། ཨ་ནི་ཅིག་མི་རབས་རྗེས་མ་ནས་རྗེས་མ་ལ་མར་འོ་འདུག་སེ་མར་ཅིག་གནས་ཐུབ་ཡག་གི་ཐོག་ལ་ཡང་འབད་བརྩོན་དང་འོ་དེ་འདྲས་ཅིག་བྱས་བྱས་ཨ་ནི་འདུག་སེ་མར་ཁྲོམ་རའི་ཐོག་ལ་མར་བཏོན་པ་ཡིན་ལ། དེ་འདྲས་སོང་ཙང་ཨ་ནི་ངས་དེ་ཐོག་མར་ཁྲོམ་རའི་ཐོག་ལ་མར་གཏོང་དུས་ཙམ་པ་ལ་ཡ། ཨ་ནི་ཅིག་ད་ང་རང་ཚོ་མི་རིགས་དེ་ལ་ཡ་ཁྱད་ཆོས་ར་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། རང་མི་རིགས་ཀྱི་རིག་གནས་དེ་ལ་ཡ་དེ་ཙམ་གྱི་དགའ་ཞེན་དང་། དེ་ཙམ་གྱི་ག་རེ་ཟེར་དགོས་རེད་ད། ཅིག་མཐོང་མེད་བསྡད་འགྱོ་ར་ཅིག་དེ་བཞིན་གྱི་གཞན་གྱི་དུ་བ་ལ་ཡ་ཅ་ལག་ཡིན་ནའི་འདྲ། ཨ་ནི་ཅིག་ག་རེའི་ཐོག་ལ་ཡིན་ནའི་ལས་ཏིག་ཙི་ཅིག་དགའ་ཞེན་ཆེ་ཡ་ཡོང་འགྱོ་ར་ཅིག་ད་དེ་འདྲ་ར་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་སོང་ཙང་སྐབས་དེ་དུས་ཙམ་པ་ལ་ཡ་ཨ་ནི་གྲོང་ཁྱེར་ནང་ལ་ད་བེད་སྤྱོད་བཏང་མཁན་ཕར་བཞག་བྱས། ཨ་ནི་ང་རའི་ཕ་ཡུལ་ལ་བེད་སྤྱོད་བཏང་མཁན་སྤྱིར་བཏང་ཉུང་ཉུང་ར་ཅིག་དེ་བཞིན་གྱི་ད་ལྟ་ཅིག་གཟུགས་ཅན་འདྲ་མིན་སྣ་ཚོགས་དེ་མང་དྲགས་པའི་རྐྱེན་གྱིས་དེ་གས་ལ་ཡ་དགའ་པོ་ར་ཅིག་བྱས། ཨ་ནི་སོ་སོ་མེས་པོ་དམ་པས་བཞག་པའི་གི་སྲོལ་རྒྱུན་དེ་གས་ལ་ཡ་དེ་ཙམ་གྱི་དགའ་ཞེན་མེད་པ་དེ་འདྲ་ར་ཅིག་ལ་གྱུར་འགྲོ་གི་འདུག་ཨ། དེ་འདྲ་སོང་ཙང་ཨ་ནི་སོ་སོ་དེའི་རྒྱུན་འཛིན་པ་ཞིག་ཡིན་དུས་ཙམ་པ་དཔེ་མི་སྲིད་པའི་ཨ་ནི་ཅིག་སེམས་ནང་ལ་ཡིན་ནའི་ལས་ཅིག་ག་རེ་ཟེར་དགོས་རེད་ད། སྐྱོ་སྣང་ཟེར་དགོས་ཡིན་ནའི་འདྲ་བོ་དེ་འདྲ་ར་ཅིག་ཡོང་བསྡད་ཀྱི་འདུག་ལ། དེ་འདྲ་སོང་ཙང་ཨ་ནི་ངས་སྐབས་དེ་དུས་ད་གྲོང་ཁྱེར་ནང་གི་མི་འདི་ཁས་ལེན་ར་ཅིག་བྱེད་ཐུབ་ཀྱི་ཡོད་ན་མེད་ན་བསམ་བྱས་ངས་འདུག་སེ་མར་ཚོད་ལྟ་ཅིག་བྱས་བྱས། ཤེལ་དམ་དེ་འདྲ་ཆུང་ཆུང་ཅིག་གི་ནང་བླུགས་བྱས་ཁ་པར་ཨང་གྲངས་ཅིག་དང་འདུག་སེ་མཉམ་དུ་ལ་ཕར་བཏིང་པ་ཡིན། བཏིང་པའི་གི་བརྒྱུད་རིམ་ནང་ལོགས་ལ་ཡ་ད་མི་ཚང་མས་དེ་ཡག་པོ་ཞེ་པོ་ཅིག་འདུག་ཟེར། ད་ག་ནས་ཉོ་དགོས་རེད་ཟེར། འབྲེལ་བ་བྱས་ཡོང་མཁན་མང་པོ་ཞེ་པོ་ཅིག་འདུག་དེ་འདྲ་སོང་ཙང་ཨ་ནི་སོ་སོ་ཡིན་ནའི་ལས་ད་དངོས་གནས་འདི་ལ་ཡ་གྲོང་ཁྱེར་ནང་གི་མི་ལས་འདི་ལ་ཡ་ད་དཔེ་མི་སྲིད་པའི་དགའ་པོ་ར་ཅིག་དེ་འདྲ་བྱེད་ཀྱི་འདུག་བསམ། དེ་ནས་ད་ལྟ་ཡང་ཤེལ་དམ་དེ་ལས་ཆེ་ཙམ་ཅིག་སྒོར་སྒོར་ཅིག་གི་ནང་བླུགས་བྱས་འདུག་སེ་མར་བཙོངས་པ་རེད། བཙོངས་པའི་གི་བརྒྱུད་རིམ་ནང་ལ་ཡ་དཔེ་མི་སྲིད་པའི་ཨ་ནི་དངོས་གནས་འཛད་སྤྱོད་པའི་གདེང་འཇོག་ཆེན་པོ་འོ་དེ་འདྲ་ཞེ་པོ་ཅིག་བྱུང་བྱས། དེ་ནས་ངས་ད་ལྟ་དེ་ཤེལ་དམ་དེ་འདྲ་ཅིག་གི་ནང་ལ་བླུགས་བྱས་ཨ་ནི་ཡང་མར་ཁྲོམ་རའི་ཐོག་ལ་མར་བཏོན་པ་རེད་ལ། དེ་བཏོན་པའི་བརྒྱུད་རིམ་ནང་ལོགས་ལ་ཡང་ཨ་ནི་འཛད་སྤྱོད་པའི་དཔེ་མི་སྲིད་པའི་དགའ་པོ། ཨ་ནི་དེ་བཞིན་གྱི་ཅིག་ཚབ་ཚོང་པ་བྱེད་ཀྱི་ཟེར་མཁན་ལས་ཅིག་ས་ཆ་ག་ས་ག་ནས་རྦད་དེ་བང་ཁོ་ར་ཡོད་རེད་ལ། དེ་འདྲ་སོང་ཙང་ཨ་ནི་དེ་དུས་ཙམ་པ་ངས་ཚབ་ཚོང་པ་ལ་ཡང་ཅིག་བཏང་ཡོད་མ་རེད་ལ། ད་འདུག་སེ་ཕར་བཏང་པ་ཡིན་ན་ང་རའི་ངོས་ནས་བཤད་པ་ཡིན་ན་སྐབས་དེ་དུས་ཙམ་པ་ང་ལ་ཡང་དཔེ་མི་སྲིད་པའི་དཔལ་འབྱོར་གྱི་དཀའ་ངལ་ཨ་ནི་ཅིག་སྔོན་ལ་ནི་རྒྱུ་ཆ་དེ་ག་དེའི་གང་ག་མི་ལ་ཕར་འདུག་སེ་ཚོད་ལྟ་བྱེད་ཡ་ལ་སྤྲད་པ་རེད། དེ་བཞིན་གྱི་དེ་ག་གང་ག་ཞིབ་འཇུག་བྱེད་ཡ་གི་ཐོག་ལ་ཡང་འགྲོ་སོང་དགོས་ཀྱི། དེ་འདྲ་སོང་ཙང་དཔེ་མི་སྲིད་པའི་དཀའ་ངལ་འདུག་ཨ་ནི་མར་ཚབ་ཚོང་པ་ར་ཞིག་བཏང་བཞག་པ་ཡིན་ནའི་སོ་སོ་གནས་སྐབས་ཀྱི་དཀའ་ངལ་དེ་ད་སེལ་ཐུབ་ཀྱི་འདུག་སྟེ། ཡིན་ནའི་གཅིག་ནས་སོ་སོའི་མེས་པོ་དམ་པས་བཞག་པའི་གི་ཨ་ནི་དངོས་གནས་རིག་གནས་རྩ་ཆེན་པོ་དེ། མ་གཞི་གཅིག་ཁ་ལ་ཟ་ཡ་ཡོད་མགྱོགས་རྒྱུ་ཆ་ཡག་པོ་ཞིག་རེད་དེ། ཡིན་ནའི་ལས་གཅིག་མི་བརྒྱ་ཐམ་པས་བྱུག་དུས་ཙམ་པ་མི་ཚང་མ་ལོག་ལ་ཡ་ཕྲུ་གུ་ཡོད་དང་མེད་དེ་ནི་ང་མ་གུ་ཏང་གི་མི་མཁས་པ་ཆེན་པོ་ག་ཚོད་ཅིག་ཡིན་ནའི་ལས་ཚང་མས་བཤད་ཚོད་མ་ཐིག་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་བ། ང་རང་ཚོ་དཀར་ཆུ་འོ་མ་ཞོ་དེ་ཚོ་ཨ་ནི་གཅིག་གཟུགས་པོ་ལ་ཡ་ཕན་པ་བཅུད་ཆེ་བ་ཡག་པོ་ཞེ་པོ་ཅིག་རེད་དེ། ཡིན་ནའི་མི་ཁ་ཤས་གཏོང་དུས་ཙམ་པ་གྲོད་ཁོག་ན་གྲོད་ཁོག་བཤལ་དེ་འདྲ་བྱེད་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་གལ་སྲིད་དེ་འདྲ་གི་གནས་སྟངས་ར་ཅིག་བྱུང་པ་ཡིན་ན། ཨ་ནི་ཅིག་ད་བུ་རི་ར་ཅིག་ཐུག་པ་ཡིན་ན་ད་དངོས་གནས་ང་ལ་ཡ་ཕྲུ་གུ་མི་འདུག་ཟེར་བ་ཅིག་ཨོ་ཙི་རེད་བ། དེ་ལ་ཡང་ཐུབ་པ་བློ་མཐུན་སུ་འདྲ་ཁྱེད་ཀ་བྱས་ན་ཨ་ནི་ཁྱེད་རང་ཚོ་བུ་རི་གི་ཐོན་རྫས་དེ་ཡག་པོ་མི་འདུག་ཟེར་གི་རེད་བ་ལ། དེ་འདྲ་སོང་ཙང་ཨ་ནི་ངས་ཅིག་སོ་སོའི་མི་རིགས་ཀྱི་རིག་གནས་དེ་ལ་ཡ་ཡག་རུ་གཏང་རྒྱུའི་ཚབ་ལ་ཨ་ནི་དེ་ལ་ཡ་ཡག་པོ་མི་འདུག་ཟེར་ཡག་གི་མིང་ཅིག་ཐོན་པ་ཡིན་ན། ཨ་ནི་སྐབས་དེ་དུས་ཙམ་པ་ངས་ཁྱེད་རང་ལ་ཡང་མ་འཕྲོད་རེད་ཟེར་ལབ་ཁ་བྱས་པ་ཡིན་ནའི་ལས། ཨ་ནི་མི་འདི་མ་འཕྲོད་ཡག་གི་རང་ལ་ཡང་དཔང་རྟགས་ག་རེ་གཏོང་ཡག་ཡོད་ཟེར་ལབ་པ་ཡིན་ན། ང་ལ་ནི་དཔང་རྟགས་གང་ཡང་གཏོང་ཡག་ཡོད་མ་རེད་བ། གཅིག་མི་ལོ་སྟོང་ཕྲག་གི་ལོ་རྒྱུས་ཡོད་རེད། ཟ་ཡག་ཡོད་རེད། གཅིག་ཁ་ནས་ལབ་བསྡད་ན་མ་གཏོགས་གང་ཡང་ཡོད་མ་རེད་བ། དེ་འདྲ་སོང་ཙང་ཨ་ནི་ངས་རྒྱ་ནག་ལ་མར་ཕྱིན་རྗེས་ཨ་ནི་ད་ལྟ་རྒྱ་ནག་གི་ནན་ཅིང་ཡི་གེ་ལྟ་ཤོག་ཟེར་དུས་ཙམ་པ་ད་ཀྲུང་གོ་ནང་ནས་ཞག་རྩི་ཞིབ་འཇུག་བྱེད་ས་ཨང་དང་པོ། འོ་དེ་ལ་ཡང་ཕྱིན་རྗེས་ཨ་ནི་འདུག་སེ་མར་ཞིབ་འཇུག་བྱས། ཞིབ་འཇུག་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡ་ཨང་དང་པོ་དེ་ལ་ཡ་ཀྲུང་ཅེ་ཧྲུའུ་དང་ཤིས་ཆུན་ཟེར་ཡ་དེ་ཡོད་མེད་ལྟ་གི་འདུག་གལ་སྲིད་འདི་ཡོད་པ་ཡིན་ན་ཅ་ལག་ཡག་པོ་ག་ཚོད་ཡོད་པ་ཡིན་ནའི་ཁྲོམ་རའི་ཐོག་ལ་མར་གཏོང་ཆོག་གི་མ་རེད་ཟེར་གི། ཨ་ནི་ཉ་ཆུང་ཆུང་དེ་འདྲ་ལ་ཡ་ཚོད་ལྟ་བྱེད་ཀྱི། ཉ་དཀར་པོ་ཁ་ཚང་། སྔོན་པོ་ཁ་ཚང་། ནག་པོ་ཁ་ཚང་། འོ་དེ་འདྲ་ལ་ཡ་ཚོད་ལྟ་བྱས་བྱས། ཨ་ནི་མིག་དང་དེ་འདྲ་ལ་གནོད་ཀྱི་ཡོད་མེད་རི་བོང་དང་དེ་འདྲ་གི་མིག་གི་ནང་ལོགས་ལ་ཡ་བླུགས་བྱས་ཚོད་ལྟ་བྱེད་ཀྱི་འདུག་ཨ་ནི་འདི་ཚོད་ལྟ་བྱས་པའི་གི་བརྒྱུད་རིམ་ནང་ལོགས་ལ་ཡ་ཀྲུང་ཅེ་ཧྲུའུ་དང་ཤིས་ཆུན་ཟེར་དེ་སྤུས་ཚད་དེ་ལོངས་བྱས། དེ་ལོངས་པའི་གི་རྗེས་ལ་ཡ། ཨ་ནི་དེ་དུས་ཙམ་པ་ཕ་གི་ལ་ཡ་དེ་ཁལ་དེ་ཁལ་གྲངས་རྒྱ་མོ་ཞིག་འདུག་ལོ་རྒན་ཙི་ར་ཅིག་མོ་སེམས་ལ་ཡག་པོ་ཞེ་པོ་ཅིག་གཏོང་དངོས་གནས། རང་བོད་རིགས་བུ་མོ་ཚོས་སློབ་གྲྭ་དང་དེ་འདྲ་འགྲོ་མྱོང་མེད་པ་ལ་རྒྱ་སྐད་དེ་འདྲ་མཁྱེན་བྱས། ཨ་ནི་ཤི་རྒྱག་དེ་བ་ལ་ཡ་དེ་འདྲ་དཀའ་ལས་བརྒྱབ་བྱས་ཡོང་བྱས། ང་རང་ལ་ཡ་ཧང་སང་གིས། ད་ངས་ཡིན་ནའི་རང་ལ་ཡ་རོགས་པ་བྱེད་སྙིང་བྲོ་གིས། ཡིན་ནའི་རང་གི་དེ་ནུས་པ་ཡག་པོ་མེད་པ་ཡིན་ན་རང་དཀའ་ལས་ད་ག་ར་བ་ཅིག་བརྒྱབ་བྱས་ཁྲོམ་རའི་ཐོག་ལ་མར་གཏོང་བ་ཡིན་ནའི་ལས། ཨ་ནི་གཞུག་གུ་རང་བཙོང་ཐུབ་ཀྱི་མ་རེད། འདི་ལ་ཡ་ནུས་པ་ག་ཚོད་ཡོད་མེད་དེ་ལྟ་དགོས་རེད། ཨ་ནི་ཡང་སྲོག་ཆགས་རྐྱང་རྐྱང་ལ་ཚོད་ལྟ་བྱེད་ཀྱི། འདི་ནས་ནུས་པ་དེ་ཡག་པོ་ཡོད་ཙང་ཨ་ནི་ནུས་པ་ཡག་ཤོས་དེ་ག་ཚད་ཡོད་མེད་ཨ་ནི་མིའི་པགས་པ་ལ་ཡ་ཚོད་ལྟ་བྱེད་ཀྱི་འདུག་ད་དེ་གོང་ཆེ་ཤོས་རེད་ཤག་དེ་འདྲ་སོང་ཙང་འོ་འདུག་སེ་བྱས་བྱས་ཚོད་ལྟ་བྱས། ཨ་ནི་ད་ལྟའི་དངོས་གནས་བཤད་པ་ཡིན་ན་ཅིག་ཚོད་ལྟ་བྱས་པའི་གི་ཅིག་ག་རེ་ཟེར། ད་ཚད་དང་མཐུན་པའི་གི་ཚན་རིག་གི་བརྟག་དཔྱད་བྱས་པའི་གི་ཅན་ཙེ་པའོ་ཀའོ་ཟེར་བ་འོ་དེ་གའི་ཆ་ཚང་ཡོད་མགྱོགས། འོ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད་ལ། ཨ་ནི་དེ་ནས་ང་རང་ཚོ་ད་སྔོན་མ་ཡིན་ན་སྲོལ་རྒྱུན་གྱི་འདུག་སེ་ནག་པོ་ཁོ་རང་འདུག་སེ་གདོང་ག་པར་བྱུགས་བཞག་ཡ་དེ་འདྲས་རེད་པ། དེ་འདྲས་སོང་ཙང་ཨ་ནི་མི་མང་པོ་ཅིག་གིས་ད་འདི་ཡག་པོ་ཞེ་པོ་ཅིག་འདུག་སེ་གདོང་སྒང་ལ་ཡ་ག་རེ་ཤབ་སུ་འདྲ་མ་འདྲ་བྱུགས་གདོང་འཕྲོ་བརླག་བཏང་བཞག་རྒྱུ་དེ་འདྲས་ལ་ཡ་ཕན་པོ་ཞེ་པོ་ཅིག་ཡོད་རེད་ལ། ཨ་ནི་ཁ་ཤས་སྔོན་མ་ནག་དྲི་དང་ཡང་ང་རང་ཚོ་བོད་རིགས་མང་ཆེ་དེ་རེད་པ། ལམ་སང་ལམ་སང་ཉི་མ་ཁ་ཤས་ནང་དུ་བ་གདོང་དཀར་པོ་ཆགས་མཁན་དེ་འདྲས་ལ་ཡ་དགའ་དྲགས་པའི་རྐྱེན་གྱིས་ཨ་ནི། བོད་རིགས་བུ་མོ་མང་ཆེ་བ་དུ་ཤབ་སུ་གི་འཕྲོ་བརླག་བཏང་བཞག་རྒྱུ་དེ་འདྲ་ཞེ་པོ་ཅིག་ཡོད་རེད་པ། ད་དེ་འདྲ་ལ་ཡ་བེད་སྤྱོད་བཏང་བྱས་ཕན་བསྟན་སྐྱོང་གི་མི་ཡིན་ནའི་ལ་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ག་རེ་དེ་སྔོན་ནག་དྲི་དང་ཡ་དེ་འདྲ་བྱུག་གཞུག་གུ་མ་བྱུག་དུས་གདོང་སྒང་ལ་ཡ་ནག་དྲི་སླེབས་བསྡད་རྒྱུ་དེ་འདྲ་ཡིན་ནའི་ལ་ག་ལེ་ག་ལེ་ཕར་ནག་དྲི་དེ་ཡལ་འགྲོ་གི་ཡོད་རེད། ཨ་ནི་ཡང་སོ་སོ་ཕོ་བ་ཡག་པོ་མེད་པ་དང་གཟུགས་པོ་ཡག་པོ་མེད་པ་བྱས་བྱས་གདོང་སྒང་ལ་ནག་དྲི་སླེབས་རྒྱུ་ཡིན་ན་ནི་དག་གི་མ་རེད། ཤབ་སུ་གི་འཕྲོ་བརླག་བཏང་བཞག་རྒྱུ་ཡིན་ན་ནི་དག་འགྲོ་གི་རེད་ལ། ཨ་ནི་ཡང་ཁ་ཤས་པགས་ནད་དང་ཡ་མ་དེ་འདྲ་བྱས་བྱས་གདོང་སྒང་ཐོ་བ་དེ་འདྲ་འབུར་རྡོ་དམར་པོ་ཟབ་རག་རྒྱབ་མཁན་དེ་འདྲ་སྐྱེ་གི་འདུག་ག་འོ་འདི་ལ་ཡང་ཕན་པོ་ཞེ་པོ་ཅིག་ཡོད་རེད། ཡང་ཁ་ཤས་ཀྱི་དུས་སུ་གདོང་སྒང་ལ་ཡང་འབུར་རྡོ་གྲིབ་རྡོ་ཟེར་རེད། ད་ང་ཚོ་ནི་རྣག་ཡོད་མགྱོགས་ཞུས་པ་འདི་ལ་ནི་ཕན་གྱི་ཡོད་ཀྱི་མ་རེད། འོ་དེ་འདྲ་ཅིག་གི་ཁྱད་ཆོས་ཡོད་རེད་ལ། ཨ་ནི་འདི་ནས་ང་རང་ཚོ་ད་ལྟ་ངོ་སྦྱར་དེ་འདྲ་ཁག་གསུམ་ཅིག་བཟོས་བཞག་ཡོད་རེད་ལ། དེ་འདྲ་སྦྱར་ཡག་དེ་འདྲ་གདོང་སྒང་ལ་ཡ་ཆུ་དང་ཞག་རྩི་ཁ་གསབ་བྱེད་ཡག་ཅིག་ཨ་ནི་གདོང་དཀར་དུ་འགྲོ་ཡག་ཅིག་ཨ་ནི་གདོང་སྒང་ལ་ཡ་གཉེར་མ་མགྱོགས་པོ་མ་སླེབས་ཡག་ཅིག་ད་གཉེར་མ་མགྱོགས་པོ་མ་སླེབས་ཡག་དངོས་གནས་བྱས་ན་གཉེར་མ་སྔོན་འགོག་བྱེད་ཡག་རེད་དེ། དེ་ནས་ལས་ད་བེད་སྤྱོད་བཏང་མཁན་གྱི་དེ་གཉེར་མ་ཞིབ་ཞིབ་དེ་འདྲ་ཕར་ཡལ་འགྲོ་གི་འདུག་ཟེར། ཁོ་རང་ཚོ་དེ་ལ་ཡ་མིང་ར་ཅིག་བཏགས་བྱས་གཉེར་མ་དག་ཡག་གི་ངོ་སྦྱར་ཟེར་བ་དེ་འདྲ་ལབ་གི་འདུག་ལ། འོ་ད་དེ་གས་ནི་ད་ལྟ་ཁྲོམ་རའི་ཐོག་ལ་མར་ཡོད་པ། དེ་འདྲ་ཅིག་རེད། ཨ་ནི་དེ་ནས་ང་རང་ཚོ་ད་ལྟ་བོད་ཀྱི་ཨ་མདའི་སྣག་ཚ་ཟེར་དུས་ཙམ་པར་ཡང་དེ་ཅིག་ཡོད་རེད་ལ། སྤུ་གུའི་ཡི་གེ་བྲིས་ཡག་གི་སྣག་ཚ། ད་དེ་ཚོའི་ངོས་ནས་བཤད་པ་ཡིན་ན་འདི་རེད་ཤག་ལ། ད་ཡང་ཁོང་ཚོ་དེ་ཚོང་རྒྱབ་པའི་མིང་ཙམ་ཞེ་དྲག་བསྟན་ནས་ཡོང་གི་ཡོད་ན་མེད་ན། སྣག་ཚ་དེ་ལ་ཡང་གཞན་དང་མི་འདྲ་བའི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། ཡི་གེ་བྲིས་མཁན་ཚང་མ་ལོ་མིག་མི་གེ་བལྟས་བྱས་བསྡད་ཀྱི་རེད་པ། ཨ་ནི་མིག་ལ་མ་གནོད་པ་བསྡད་སྟངས་ལ་མ་གནོད་པ་བྱས། ཨ་ནི་ལག་པ་དང་གློ་ཁུག་སྒང་དུ་བ་འགུལ་བ་ཡིན་ནའི་བཀྲུ་བདེ་བ་འོ་དེ་འདྲ་གི་ཁྱད་ཆོས་ཡོད་རེད། ད་སྔོན་མ་ཡིན་ན་བྱང་ཤིང་སྒང་ལ་ཡང་ཡི་གེ་བྲིས་ཀྱི་རེད་པ། དེང་སང་ད་བྱང་ཤིང་སྒང་བྲིས་མཁན་ཞེ་དྲག་མི་འདུག་པ། བྱང་ཤིང་སྒང་ལ་བྲིས་པ་ཡིན་ན་གཙང་མ་ཡག་པོ་ཕར་བཀྲུ་ཡག་ཡོད་མགྱོགས། ཨ་ནི་ཤོག་གུ་སྒང་ལ་བྲིས་པ་ཡིན་ན་ཅིག་གཟབ་གཟབ་མ་བྱས་བྱས་ཆུ་བོ་བའི་བཟོ་འདྲ་དང་ཆུའི་ནང་ཟགས་པའི་བཟོ་འདྲ་བྱས་པ་ཡིན་ན་སྣག་སུབ་ཐིག་བྱས་ཕར་སྣག་ཚ་བྱིང་འགྲོ་ཡག་དེ་འདྲ་ཡོད་མ་རེད་ལ། དེ་འདྲ་གི་ཁྱད་ཆོས་ཅིག་ཡོད་རེད། ཨ་ནི་འདི་ནས་ང་རང་ཚོ་ད་ལྟ་འདི་བྱས་པ་རེད་ལ། ལོ་གསུམ་ལྷག་ཙམ་ཞིབ་འཇུག་བྱས་པའི་གི་ད་ལྟ་ང་རང་ཚོ་ཨ་མདས་བཟོས་པའི་གི་ཞག་རྩི། དེ་འདྲ་ཆ་ཚང་ཅིག་དེ་ད་ལོ་གསུམ་ལྷག་ཙམ་ཕྱིན་པ་རེད། ཞིབ་འཇུག་བྱས་རྗེས་ད་དུང་ལས་ཁྲོམ་རའི་ཐོག་ལ་མར་ཐོན་རྒྱུ་རེད་ལ། ད་དུང་ཟླ་བ་གཉིས་ཙམ་གསུམ་ཙམ་འགོར་འགྲོ་ས་རེད་ཤག་ཨ་ནི་དེ་ནས་ང་རང་ཚོ་རིའི་སྒང་ནས་བརྐོས་པའི་གི་དེ་མ་རྩི་ཟེར་གི་རེད་བ། འོ་དེ་བཟོས་རྒྱུ་གི་ད་ལྟ་ཆུ་ཐོག་བྱུག་ཡག་གི་ཨ་ནི་གོ་གུང་། འོ་དེ་འདྲས་བཟོས་པ་རེད་ལ། ད་དེ་གས་ད་ལྟ་ཁྲོམ་རའི་ཐོག་ལ་མར་ཐོན་རྒྱུ་རེད་ལ། དེ་སྨན་རྩྭ་ཅིག་སྦྱོར་བ། དཀར་ཆུ་དང་དེ་སོགས་འབྲེལ་བ་ལས་བྱུང་བྱུང་ཡག་པོ་འོ་རྒྱུ་རེད། ངོ་མ་རེད། དེ་ཚོ་གང་གི་ཡི་རང་བ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། བཀའ་དྲིན་ཆེ་ལ། ཚང་མ་ཚོ་ཕན་ཚུན་དོ་ཁུར་ཏིས་རྒྱབ་རོགས་ཨ། དོ་ཁུར་ཏིས་རྒྱབ་རོགས་བྱེད་ཨ། བཀའ་དྲིན་ཆེ་ཨ། ཨ་ཅག་དེ་ད་ཚང་མ་ཁེ་ནང་མོ་དེ་ཚོ་ཁ་ཤས་ཁེ་རིག་མྱོང་གི་ཁ་ཤས་རིག་མྱོང་གི་མ། ད་སྔ་མ་དེ་ང་ཚོ་འབྲི་གུང་དེ་འདྲ་ཆོས་ཚོགས་འཚོགས་ས་ཡིན་ན་ག་རེ་ཡིན་ན་ཙེ་མི་མང་པོ་འོ་ས་དེ་འདྲ་སེ་བཀའ་སློབ་གནང་ས་སེ་འོ་ར་གསུང་བཤད་གནང་ས་སེ་ཁྱིམ་ཚང་གི་དྲོ་སྐྱིད་ལྡན་པའི་ཁྱིམ་ཚང་ཟེར་ད་ཅི་འདྲ་དགོས་རེད་ཟེར་ན་ད་ཨ་འདྲ་དགོས་རེད་ཟེར་བཀའ་སློབ་གནང་ཉེ་འོ་ད་དེ་རེད་ད། འབྲི་སྒང་ནས་རེད། འབྲི་སྒང་བུ་མོ་ཨ་ཕྱི་མ་རེད། ཨ་ཕྱི་མ། ཨོ་ཡ། ཐུགས་རྗེ་གནང་ལ། བཀའ་དྲིན་ཆེ་ལ། འདྲ་ས་ཡོད་མ་རེད་ལ། ཐུགས་རྗེ་གནང་ལ། ཕན་ཚུན་དོ་ཁུར་ཏོག་ཙམ་རྒྱག་རོགས་ཨ། བཀའ་དྲིན་ཆེ། ལགས་སོ་ལགས་སོ། ལྷན་རྒྱས་རྣམ་པས་རྒན་ལགས་ཁོ་རང་རྣམ་པ་ལ་ནི་ཐུགས་ཁུར་ཞིག་གནང་བཞག་རོགས་གནང་ལ། བཀའ་དྲིན་ཆེ་ལ། ངས་དེ་ཡོད་པའི་གི་ལྷན་རྒྱས་རྣམ་པས་རྒན་ལགས་ཁོ་རང་རྣམ་པ་ལ། ཡིན་ན་མིན་ན་ང་ད་ཅིག་ཀུ་རུ་ཞུ། ཀར་ཚ་པོ་སྤྲང་མོ་ཡོད་ས་གི་ད་ང་མ་ཡོང་འཁྲུག་གི་ཟིག་ཡོད་ཁ་ཁ་རེད། ལའོ། ངེད་གཉིས་ནང་ན་ཐོང་། ང་ཨ་ཅག་དེ་ང་གཞས་གཏོང་མི་རེད། ད་ང་ནང་མ་ནང་ལ་གཞས་གཏོང་དུས་གར་སྟེགས་ཁ་ལ་གཞས་དོ་དགོང་དང་པོ་བཙལ་གཏོང་ཚར་དུས་གཞས་གཉིས་པ་དེ་ཕར་ལབ་ཐུབ་ལི་མ་རེད། ད་སྤོབས་པ་མེད། རིག་གནས་མེད་ལི་དེ་རེད་དེ། བུ་མོ་ཟེར་གི་མི་ཁྲི་མང་པོ་སེང་ལ་ཡར་ལངས་ནས་དེ་དེ་འདྲ་གི་ཅི་ཟེར་གི་རེད། གསུང་བཤད་གནང་དུས་ང་དེ་སྤོབས་པ་དེ་ཧ་ལས་སོང་། ང་ངོ་མའི་ཚེ་དེ་དུས། དེ་ཁ་ལ་ཕ་ཡུལ་གྱི་སྐད་དེ་ཡུལ་སྐད་དེ་དཔེ་མི་སྲིད་པ་ཡག་པོ་རྒྱབ་ཐེ་དེ་དུས། དེ་ང་གསལ་པོ་དགའ་གི། དེ་ང་སྐོར་ཡང་ཨ་རྒན་ཆོ། ངས་ཀོ་ཙེ་ཀོ་ཙེ་རེད་དེ་དེ་ང་བ་འདི་བདག་གི་མེ་ཏོག་ཡིན་ལགས་སོ་ལྷ་རམ་པ། རེད་རེད་རེད། ག་ནས་ཡིན། འབྲུག་པ་ཅིག་སླེབས་ན་ད་ང་ཚོ་ཁྱིམ་ནང་ལ་མཐུན་འབྲེལ་བཟའ་ཚང་མཐུན་འབྲེལ་མེད་ན་འབྲུག་པ་ཅིག་སླེབས་ན་སྐྱིད་པོ་འོ་མ་ཟེར་གསུང་ཆིག་གནང་ས་སོ་རེད། ད་དེ་ངས་སོ་བུ་འཁྱོར་ཁ་སང་དྲ་ཐོག་ལ་འགྲོ་འདུག་ད་ནམ་རྒྱུན། རེད་ད། དེ་འབྲི་གུང་གི་ཨ་ཅག་རེད་ད། འབྲི་གུང་ཨ་ཕྱི་སྒྲོལ་མ་རེད་ད། ཨ་ཅག་མེ་ཏོག་ལགས། ཨ་ཅག་མེ་ཏོག་ཚེ་བསོད་ནམས་ཡོད་རྒྱུ། ངས་ཁ་ཚོན་ཁ་ང་གཉིས་ཚ་ས་བུ་ས་ཟེར་ནས་ཟ་མ་ཅིག་ཟོས། དེ་ནས་ཁྱོད་སུ་ཡིན་གང་ཡིན་ངས་འོང་གྲ་མ་ཤེས་མ་ཤེས། དགོངས་པ་མ་ཚོམ་ཅེས། ད་ཁྱོད་མ་རྗེས་མ་གོ་སྐབས་བར་ད། ལགས་སོ་ལགས། སྐད་ཆ་ཡང་ཐལ་དྲགས་ལས་རྒན་གུ་རུ་ཚེ་རིང་སྐད་ཆ་ཐལ་དྲགས་ཞོག་དེ་འདྲ་ཞིག་འདྲ་མ་སོང་མ་གཏོགས་ཡང་དེ་སྐྱོན་བྱེད་ཡོང་། ཨའོ། སྐད་ཆ་ཐལ་དྲགས་ཞོག་འདི་ད་དེ་སེ་ཅི་འདུག་གི་ཚིག་འགར་སོང་ལས་སྐད་ཆ་འགའ་མ་ཤོད་མ་གཏོགས་འོང་གནས་ཚུལ་ལྷག་འོང་། རེད་དེ། ཨ་ཅག་ངས་ཚེ་ལ་དགའ་བའི་སྐད་ཆ་བཤད་ན་ཁ་མཚར་ཡིན་རེད། གཙོ་བོ་དེ་ཚེ་ལ་དགའ་བའི་ལས་ཀ་དེ་100%་སྒྲུབ་མ་རེད། 欢迎收看哥。 ཕན་ཚུན་དོ་ཁུར་རྒྱག་རོགས་བྱེད་ཨ། བཀའ་དྲིན་ཆེ། དེ་ཨ་ཅག་ཚང་ལ་དེ། ཨ་ཅག་ལགས་དེ་ང་ད་ལྟ་ཁྲིན་ཏུའུ་ལ་འོ་དེ་ཕ་ཉི་མ་ཁ་ཤས་རིང་ནས་ཕ་ལྷ་ས་བཙལ་འོང་ན་ཆོག་གི་རེད། དེ་ང་ཁྱོད་ལ་འབྲེལ་བ་དེ་ཚུད་འོང་། ང་ངོ་མ་ཚུད་ནས། དང་པོ་ངས་དེ་ཞབས་ཞུ་དེ་སོགས་ང་བེད་སྤྱོད་གཏོང་དེ་མིན་ན་སྐྱིད་འགྲོ་དགོས་ད་དེ་ལྟ་དེ་དངོས་གནས་ནུས་པ་ཡག་པོ་རེད། ད་སེ་ང་བོད་རིགས་100%་བོད་རིགས་སུ་སྐད་ཆ་དྲང་པོ་ཡིན་ལབ་ནུས་ཐུབ་ས་མ་རེད། ཡིན་ན་འགྲོ་ལུགས་འགྲོ་སྟངས་ནས་དཔེ་མི་སྲིད་པ་ཡག་པོ་འུ་སྤྲད། དེ་ནས་ནུས་པ་རེད། དེ་ནས་ཅོག་རེད། ད་ང་གི་ཚོད་ལྟ་བྱས་དེ་ནས་ཤོག་ད་ན་དེ་ཨ་ནི་དྲ་ཐོག་ནས་ལས་ཀ་དེ་ལས་རྒྱུ་རེད། རྒན་གུ་རུ་ཚེ་རིང་ད་དྲ་རྒྱ་རེད། ཤོག་གསལ་པོ་རེད། དྲ་ཐོག་ལ་ང་ད་ཐབས་ཆག་ཐབས་ཆག་རེད། དེ་ཡིན་ནའི་ཨོ་ཙི་ཟེར་གི་མ་རེད། ད་འོ་རེད། དེ་ལས་ཀ་ལས་རྒྱུ་རེད། སྤུས་ཚད་ཅི་རེད། ད་དེ་ང་ངོ་གི་ག་ལེ་ག་ལེ་ལྟ་ཆོག་ར་གི། རེད་རེད། ཨ་ཅེ་མེ་ཏོག་གི་ང་ལ་ཨ་ན་ཤ་ཚ་ཅིག་བསྐོ་ཡི་གི། དེ་རིང་སྔ་མེ་ང་ཁ་ཚོན་ཁ་ཨ་ན་དེ་སྔ་སུ་ཁ་ཚོན་ཁ་བཙལ་སོང་ཟེར་རེད། དེ་ངའི་ཤ་ཉེ་ཕུ་ན་སློང་རྒྱ་ཤ་ཉེ་ད་ནོ་ཨ་ན་ཁ་དེ་ག་མ་ཚ་ཁ་ཕེ་དེ་ཁྲོ་མེད། ཡ་ཡ་ཡ། དེ་ན་རང་གི་བེད་སྤྱོད་གཏོང་ཡ་དང་གཅིག་གཉིས་ན་བེད་སྤྱོད་གཏོང་ཚར་བའི་གཞི་ནས་མ་ལ་ཆ་འདྲ་བཟོ་ཡ། རེད་རེད་ལ་དངོས་གནས་རེད། རེད། ད་ཅིག་བཟོ་བའི་ཆ་གཞི་རང་གི་ང་སྐོང་ཟེར་རེད། ཡིན་ག་ཡིན་ག། རེད་རེད་ལ་དངོས་གནས་རེད་ལ། ཐུགས་རྗེ་གནང་ལ། ཁྱེད་རང་རྣམ་པས་དེ་སོ་སོ་གི་ཚོད་ལྟ་ཞིག་མ་གནང་པ་ཡིན་ན་ཨ་ནི་མི་ལ་མ་ལས་འདྲ་སེ་སྐྱག་རྫུན་སུ་ར་བཤད་ནས་ལས་ཏག་ཏག་དེ་མ་རེད་བ་ལ། དེ་དངོས་ཡོད་དྲང་ཡོད་གི་གང་འདྲ་ཡིན་མིན་དེ་ལ་ཡ་ལྟ་དགོས་རེད་བ་ལ། ང་སྐད་ཆ་དྲང་པོ་ཡིན། ང་སྐད་འོང་། ད་ཧ་ཀོང་ཙེ་མ་འོ་དུ་ཡག་པོ་རེད་སུ་ཅོ་ཅོ་བཙོང་དགོས་ན་ད་ན་ཧ་ཉི་མ་ཙེ་འོང་དེ་སྐྱོན་ཆ་རེད། ད་ང་མགོ་ལ་དེ་རྙོག་དྲ་མང་པོ་བཙོང་རེད་ལྐོག་ནས། རེད་རེད་ལ་དངོས་གནས་རེད་ལ། དེ་ང་དང་པོ་ང་ངོ་གི་དེ་བརྟག་དཔྱད་ཡག་པོ་བྱས། དེ་ནས་ང་སྤུན་ཀྱག་བུ་མོ་མང་པོ་ར་ད་ང་ནང་མོ་ར་དེ་སོ་དེས་བེད་སྤྱོད་གཏོང་ཆོག་དེ་ནུས་པ་ད་དེ་ནས་ཅི་འདྲ་རེད་ཟེར་ན་ཡག་པོ་ད་ན་དེ་ཁྱབ་བསྒྲགས་གཏོང་རྒྱུ་དགོས་ན་དེ་ཉི་མ་ཁ་ཤས་རེད། མགྱོགས་རྩ་མ་རེད། ལགས་སོ་ལགས་སོ། རྒན་གུ་རུ་ཚེ་རིང་དྲ་ཤོག་ཏུ་འགྲོ་ང་ལ་ཨོ་ཙི་ཨོ་ཙི་ཟེར་གི་རེད། དེ་ཨོ་ཙི་ཨོ་རེད། དེ་རོགས་པ་ཐོབ་ན་ད་ང་དཔལ་འབྱོར་མི་དགོས། ཁ་གལ་ཆེ་མི་དགོས། རྒན་ཁྱེད་ང་ལ་སྤྲད་མི་དགོས། རྒྱུ་སྤྲད་མི་དགོས། ཟ་སྤྲད་མི་དགོས། དེ་རྒྱུ་མཚན་ཅི་རེད་ཟེར་ན་ངའི་སོང་གི་དེ་ཅ་ལག་རེད། ངའི་སོང་གི་ཅ་ལག་ཡིན་དུས་དེ་མི་རབས་ནས་མི་རབས་བར་བརྒྱུད་ཡིན་པའི་ཅ་ལག་དེ་ཡིན་དུས་དེ་ཡར་རྒྱས་གཏོང་ཐུབ། དེ་ཚིག་འདི་ཚད་གཞི་ལོངས་ལེ་བཟོ་ཐུབ་ན་དེ་ཁྱེད་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། རྒན་ལགས་བཀའ་དྲིན་ཆེ་ལ། ད་ང་རང་ཚོ་ཁྱེད་རང་རྣམ་པ་ལྟ་བུ་གི་མི་དེ་འདྲ་དངོས་གནས་ད་ལྟའི་དུས་ཚོད་ལ་ཡང་མང་པོ་ཞེ་པོ་དེ་འདྲ་གལ་མི་འདུག་ལ། དངོས་གནས་ཨ་ནི་ང་རང་ཚོ་གཅིག་ཚོང་ལས་ལ་ཡང་དེ་གཉེར་སྐྱོང་བྱེད་མཁན་ཅིག་ཡིན་ནའི་རེད། དེ་བཞིན་གྱི་ཅིག་དུས་རྒྱུན་འཚོ་བའི་ཁྲོད་ལ་ཡ་ཅིག་འཚོ་བ་སྐྱེལ་བསྡད་མཁན་གྱི་ཨ་ནི་ཅིག་མི་སྣ་ཡིན་ནའི་རེད། ཅིག་ཚང་མ་ལོག་ལ་ཡ་ང་རང་ཚོ་དཔེ་མི་སྲིད་པའི་མཐུན་སྒྲིལ་གྱི་སྒང་ལ་ཡ་ཧ་ཅང་གི་སྐྱོ་བོ་རེད་ཤག་མ་གཏོགས་པའི་ཨ་ནི་གཅིག་གིས་གཅིག་ལ་ཡ་རྒྱབ་སྐྱོར་བྱེད་ཡ་དང་། གཅིག་གིས་གཅིག་ལ་ཡ་རོགས་རམ་བྱེད་ཡ། ཨ་ནི་ཅིག་ང་རང་ཚོ་བོད་རིགས་ཀྱི་ཐོན་རྫས་ཅིག་ཡིན་པའི་གཞུག་གུ་ལ་ཡ་འདི་ཡག་པོ་ཅིག་ཆགས་རོགས་བྱེད་ན་བསམ་པའི་ཐོག་ནས་ཀྱི་བསམ་བློ་བཏང་མཁན་དེ་འདྲས་ཀྱི་ཐོག་ལ་ཡ་ང་རང་ཚོ་དངོས་གནས་ཀྱི་སྐྱོ་པོ་རེད་ཤག་ལ་ད་ལྟའི་དུས་ཚོད་ལ། རེད་རེད་རེད། ཨ་ནི་ང་ནམ་རྒྱུན་དེ་འདྲས་ཀྱི་ཐོག་ལ་ཕར་ཏིས་གོ་དེ་གི་ཁྱོད་གཞན་དག་ས་མེད་ཁང་དུས་ཚོད་ཁོང་ཤེས་ཆ་རྩེད་མོ་རྩེ་རྒྱུ་བཟོ་རྒྱུ་ན་ཁྱོད་དེ་ནི་དོང་སོང་སྐྱོ་མི་ད་ཨང་གོ། ངས་ཀྱང་འོང་ར་ཏིས་སྐད་ཆ་འགོར་འདུག་ལ་ཅི་ཤེས། ཨོ། ང་ཟེར་ལེ། མི་ཤང་མི་ཤང་། ཡ་ཡ་ཡ་འོང་ཁྱོད་འོང་ཕ་ཀ་རྐང་ཚོ་ཁོང་ཤེས་ཆ་ལ་གཞན་ལེན་རྒྱུ་ཚ་རྒྱུ་ན་འོང་ཡག་པོ་མ་དགོས་འདུག་ན། ཨང་གོ། འོང་ཁྱོད། ཨོ་ཡ་ཨོ་ཡ། འོང་ཨ་ར་ཁ་རོག་དུས་ཚོད་སྐད་བཟང་དེ་ནང་ཁྱོད། སྡེ་དགེ་གི་མཛེས་མ་ཁམས་པའི་མོ་གསར་སྐད། ཡང་ཁམས་པའི་མོ་གསར་མ་སྐད་སྐད་ཆ་དེ་གོ་བརྡ་མ་འཕྲོད་ངས་བསྡད་ན། མ་ཚ་ཚ་མ་ལོ་ཚོ་མ་ཉན་ན་མ་ལོ་ལོ་འདྲ་རེད་སོང་ན་ལོ་ལེ་མ་རེད་ཡ། གོ་མ་ཐོས་བཀྲ་ཤིས་བདེ་ལེགས་གོ་མ་སོང་། ཨ་ཙི་ཁྱེད་ཚོ་ཕར་ཚུར་ལོག་ཁུལ་བྱེད་ཨ་དེ་རིང་ངས་ཁོ་མོ་གི་བཞི་བརྒྱ་ནང་ དོ་ཁར་མང་པོ་ཅིག་གོ་མ་ཐོས་ངས་སྐད་ཆ། གོ་གི་མ་རེད་མོ་གོ་མ་རེད་མོ། སྐད་ཆ་དྲང་མོ་མ་གོ། གོ་མ་རེད། ངས་འགྲོ་ལ་སོགས་གོ་ག་མོ་སྡེ་དགེ་ནི་རེད་གཞས་གཏོང་མི་རེད་ཞབས་བྲོ་རྡུང་མི་རེད་སྒྲ་སྙན་རྡུང་ཤེས་རེད་ཞབས་བྲོ་རྡུང་ཤེས་རེད་གླུ་ལེན་ཤེས་རེད། དེ་ནས་ཁྱོད་དུས་ཚོད་འུ་ན་ཅོག་མི་ད་དུས་ཚོད་མེད་ན་རྫོང་ཡོང་སྡེ་དགེ་ཁྱོད། ཨོ་ཡ་ཨོ་ཡ་ང་མ་ཤོང་ཨ། ཡ་ཡ་ཡ། ཡ་དེ་ནས་ཨ་ཅག་ལགས་གསུང་རོགས་མི་འཐེན་ནས། ལགས་སོ་ལགས་བཀའ་དྲིན་ཆེ་ལགས། ད་ད་ལྟའི་དུས་ཚོད་ལ་ང་རང་ཚོ་གཅིག་གིས་གཅིག་ལ་ཕར་ཚུར་རྒྱབ་སྐྱོར་བྱེད་ཡ་དེའི་སྒང་ལ་ཡ་དཔེ་མི་སྲིད་པའི་སྐྱོ་པོ་རེད་ཤག་ལགས། ད་ངའི་ངོས་ནས་བཤད་པ་ཡིན་ན་ང་ལ་ཡ་གཅིག་ཨེ་འདྲས་ཀྱི་འཇོན་ཐང་དང་ཨ་ནི་རིག་གནས་དང་དེ་འདྲས་ག་གེ་ཡོད་མ་རེད་དེ་ལས། ཡིན་ནའི་ལས་གཅིག་རྒྱ་ནག་གི་ཞིང་ཆེན་མང་པོ་གཅིག་ལ་དེ་འདྲས་ཕར་ཕྱིན་ཨ་ནི་རྒྱ་ནག་གི་ཁེ་ལས་མ་འདྲ་ཆེན་པོ་དེ་འདྲས་མང་པོ་གཅིག་ལ་ཡ་ཨ་ནི་དེ་འདྲས་ལྟ་ག་དེ་འདྲས་ལ་ང་ཚོ་འདུག་སེ་ད་གང་ནས་མ་དེ་འདྲས་རྒྱབ་སྐྱོར་གནང་བྱས་འོ་འདུག་སེ་ཁྲིད་ཀྱི་ཡོད་རེད་ལ་བོད་རིགས་ཀྱི་ཐོན་རྫས་བཟོ་མཁན་དེ་ཚོ་ལ་ཡ། ཨ་ནི་ཅིག་ཕྱིན་པའི་གི་བརྒྱུད་རིམ་ནང་ལ་ཡ། ཨ་ནི་མི་སུ་གི་ཁེ་ལས་ཆེན་པོ་དེ་འདྲས་ཅིག་འཕེལ་རྒྱས་ཕྱིན་པའི་གི་ཨ་ནི་ཐབས་ལམ་ག་རེ་ལ་ཡ་བརྟེན་བྱས་འཕེལ་རྒྱས་ཕྱིན་ཡོད་མེད། ཨ་ནི་ཁེ་ལས་ཆུང་གྲས་ཅིག་ཡ་འཕེལ་རྒྱས་ཆེན་པོ་ཅིག་འགྲོ་དགོས་བྱུང་ན་ཐབས་ལམ་ག་རེ་ལ་ཡ་བརྟེན་བྱས་འཕེལ་རྒྱས་འགྲོ་དགོས་ཡོད་མེད་དེ་འདྲས་ཀྱི་ཐོག་ནས་ཕར་ཚུར་ཅིག་སློབ་སྦྱོང་བྱེད་ཡ་ཡིན་ནའི་རེད་དེ་འདྲས་ཀྱི་ཐོག་ལ་ཡ་མང་པོ་ཅིག་ཁྲིད་ཀྱི་ཡོད་རེད་ལ། དེ་ཕྱིན་པའི་གི་བརྒྱུད་རིམ་ནང་ལོགས་ལ་ཡ། ཨ་ནི་ད་ཁ་སང་རང་ང་དེ་པེ་ཅིང་ལ་ཅིག་འགྲོ་འགྲོ་ཡིན། པེ་ཅིང་ལ་ཕྱིན་རྗེས་ད་ལྟ་ཡར་སླེབས་རྗེས་ཉི་མ་གསུམ་རེ་ཅིག་ཕྱིན་སོང་ལ། ཨ་ནི་འདི་ཕྱིན་པའི་བརྒྱུད་རིམ་ནང་ལོགས་ལ་ང་ཚོ་བོད་རིགས་ང་བརྩིས་པའི་བོད་རིགས་བདུན་ན་བརྒྱད་ན་ཅིག་འདུག་དེའི་ནང་ལོགས་ནས་ཨ་ནི་ང་རང་ཚོ་ཅིག་ད་སོ་སོ་ལ་ཡ་གོ་སྐབས་ཏིག་ཙམ་ཞིག་ཡོད་ནའི་ལས་ཨ་ལས་གོ་སྐབས་དེ་དམ་འཛིན་བྱས་རྗེས་ཨ་ནི་ང་རང་ཚོ་བོད་རིགས་ཀྱི་ཐོན་རྫས་དེ་གས་ཨ་ནི་ང་ཚོ་བོད་ལ་ཡོད་པའི་གི་ཐོན་ཁུངས་ག་རེ་ཡིན་པ་ཡིན་ནའི་ལས་སོ་སོ་ཅ་ལག་གཅིག་པོ་མ་ཡིན་པ། ཨ་ནི་བོད་རང་ས་ལ་ཡང་ཡོད་པའི་གི་དངོས་གནས་དྲང་གནས་ཀྱི་ཐོན་རྫས་མང་པོ་ད་ག་རབ་ཡོད་རེད། དེ་གས་མ་ཁྱབ་བསྒྲགས་ཅིག་བྱེད་ཡ་དེ་དངོས་གནས་གོ་སྐབས་ཅིག་ཡོད་དུས་ཙམ་པ་ལ་ཁྱབ་བསྒྲགས་བྱེད་དགོས་རེད་བ། ཨ་ནི་ཅིག་ཨ་ལས་མཉམ་ལས་དེ་ཡོང་གི་ཡོད་དང་མེད་ད་བཤད་ཚུལ་དེ་གས་ཡོད་མ་རེད། ང་རང་ཚོ་བོད་རིགས་ཀྱི་ཐོན་རྫས་དེ་ཅིག་མ་རྒྱ་ནག་ལ་ཅིག་ཁ་ཕྱོགས་བྱས་བཏང་ཐུབ་རོགས་བྱས་ན་བསམ་ཡ་གི་ང་རས་ག་དུས་ཡིན་ནའི་བསམ་བློ་དེ་འདྲ་ཞིག་བཏང་གི་ཡོད་ལ། ང་རང་ཚོ་བོད་རིགས་ཀྱི་ཐོན་རྫས་དེ་མ་རྒྱ་ནག་ལ་ཁ་ཕྱོགས་བྱས་ཅིག་བཏང་ཐུབ་པ་ཡིན་ན་གཅིག་ནས་ཁྲོམ་ར་ཆེན་པོ་རེད། གཉིས་ནས་མི་འབོར་མང་པོ་རེད། ཨ་ནི་ང་རང་ཚོ་བོད་རིགས་ཀྱི་ཡོང་འབབ་སྒང་ལ་ཡང་དངོས་གནས་ཀྱི་ཕན་ཐོགས་ཤིག་སླེབས་ཡོང་གི་ཡོད་རེད། བོད་རིགས་ལ་ཡང་ཁྱོན་ཡོངས་ཀྱི་སྒང་ནས་ཅིག་ཡོང་འབབ་ཞིག་སླེབས་ཡོང་གི་ཡོད་ན་ཨ་ནི་ང་རང་ཚོ་ཅིག་བོད་ལ་ཡང་ཅིག་འཕེལ་རྒྱས་འགྲོ་ཡག་གི་སྒང་ལ་ཡང་དངོས་གནས་དྲང་གནས་ཀྱི་ཕན་ཐོགས་ཤིག་ཡོང་གི་རེད་ཨ་བསམ་བྱས། ད་ང་རང་ལྐུགས་པའི་བསམ་བློ་ནང་ལོགས་ལ་ཡང་དེ་འདྲ་ཅིག་འཁོར་བསྡད་ཀྱི་ཡོད་རེད་ལ། དེ་འདྲ་སོང་ཙང་ཨ་ནི་ཅིག་ང་ག་པར་ཕྱིན་པ་ཡིན་ནའི་ལས་ག་དུས་ཡིན་ནའི་ལས་ང་རང་ཚོ་རི་ལ་སྐྱེས་པའི་གི་སྨན་རྩྭ་ཞིག་ཡིན་ནའི་ལས་ངས་ང་ཚོ་བོད་ལ་ཡ་ཨ་ནི་ས་བབ་མཐོ་ལོས་དེ་དེ་འདྲ་དེ་འདྲ་ཞིག་རེད། ཨ་ནི་དེའི་སྒང་ལ་སྐྱེས་པའི་གི་སྨན་རྩྭ་དེ་འདྲ་དེ་འདྲ་དེ་འདྲ་ཡོད་རེད། ད་དུང་སྨན་རྩྭ་མང་ཤོས་དེ་དེ་གས་དེ་གས་དེ་གས་ཡོད་རེད། ཨ་ནི་དེ་གས་ཀྱི་ཐོག་ལ་ཕར་ཚུར་མཉམ་ལས་ཡོད་མིན་གྱི་ཐད་ནས་དེ་འདྲ་གི་ཐོག་ལ་ཡ་དགོངས་པ་བཞེས་རོགས་གྱིས། དེ་བཞིན་གྱི་ང་ཚོ་བོད་ལ་ཡ་ཁེ་ལས་དེ་འདྲ་དེ་འདྲ་ཡོད་རེད། ཅ་ལག་དེ་འདྲ་དེ་འདྲ་ཡོད་རེད་ཟེར། དེ་འདྲའི་གི་ཐོག་ནས་མ་ཅིག་སྐད་ཆ་མང་པོ་ཅིག་ཧ་གོ་ལ་མ་གོ་མང་པོ་བཤད་བཞག་གི་ཡོད་ལ། ཨ་ནི་ཡིན་ནའི་ལས་ང་རང་ཚོ་ཕ་གིར་ཕྱིན་པའི་གི་ད་བོད་རིགས་བདུན་རེ་བརྒྱད་རེ་འདུག་སྟེ་ཁ་ཚིག་དེ་གཅིག་ཀྱང་གྲག་གི་མི་འདུག་ལ། དངོས་གནས་ཁོ་ར་བྱས་བྱས་ང་ནི་ཡར་སླེབས་བྱས་ལས་སེམས་སྡུག་གི། ད་ང་རང་ཚོ་ལ་ཡང་གོ་སྐབས་ཡག་པོ་ད་ག་རབ་ཞིག་ཐོབ་ཀྱི་ཡོད་རེད། དངོས་གནས་གང་གི་འགྲོ་སོང་ད་ག་རབ་ཞིག་བཏང་བྱས་ང་ཚོ་ཕ་གིར་ཁྲིད་པ་རེད། ཁྲིད་པའི་གི་བརྒྱུད་རིམ་ནང་ལ་ཕ་གིར་ཟས་བཏུང་ཨ་ནི་ཡར་ལོག་ཡོང་ཡ་དེ་རྩ་བ་ཉིད་ནས་མ་རེད་བ། ང་རང་ཚོ་བོད་ཀྱི་བོད་རིགས་ཀྱི་ཐོན་རྫས་དེ་གའི་མར་འཕེལ་རྒྱས་ཅིག་འགྲོ་ཐུབ་རོགས་བྱས་ན་དེ་འདྲས་ཀྱི་ཐོག་ནས་ཕར་ཚུར་ཁེ་ལས་ཆེན་པོ་དེ་འདྲས་དང་ཕར་ཚུར་མཉམ་ལས་ཅིག་བྱེད་ཐུབ་རོགས་བྱས་ན་བསམ་བྱས་འདུག་སེ་ཁོ་རང་རྣམ་པས་ཡིན་ན་འདི་ལ་བརྟེན་བྱས་རྒྱབ་སྐྱོར་བྱས་པ་རེད། ང་རང་ཚོ་ལས་ཨ་ལས་གོ་སྐབས་ཏོག་ཙམ་ཅིག་ལས་མེད་ནའི་ལས་སོ་སོའི་ཐོན་རྫས་དེ་མར་མ་ཐག་ས་ལས་ད་ཕ་ཡུལ་དང་ལུང་པ་དང་དེ་གའི་གི་དེ་ཅ་ལག་དེ་གའི་མར་ཁྱབ་བསྒྲགས་བྱེད་མ་ཐུབ་ནས་ད་སོ་སོའི་ཐོན་རྫས་དེ་ད་མར་ཁྱབ་བསྒྲགས་བྱེད་དགོས་རེད་བ། དངོས་གནས་བྱས་བྱས། རེད། ངོ་མ་རེད། ད་ཡོད་མ་རེད་ལ་མི་འདུག་ཨ་ལ། ཨ་ནི་དེ་ནས་མ་འགོ་ཁྲིད་ཀྱི་མིང་ལབ་བྱས་དེ་ནས་མ་གཅིག་ཙམ་གཉིས་ཙམ་ལབ་སོང་ན་བོད་རིགས་དེ་གས་མ་ལྟོས་ད་ཡོད་མ་རེད། རྐང་ཏོག་ཅིག་བུད་ཚར་བ་རེད། ཚང་མ་ལ་མཐོང་ཡ་འཁོར་ཡོད་མ། སློབ་ཚན་གྲོལ་ཡོང་དུས་ལ་མཐོང་ཡ་ཡོད་མ་རེད་དངོས་གནས། ད་ང་ནི་སེམས་ཞེ་པོ་སྐྱོ་སོང་ནས་ད་ནམ་རྒྱུན་ཚོགས་འདུ་གཅིག་ལ་ཕྱིན་པ་ཡིན་ནའི་རེད། དེ་བཞིན་གྱི་དེ་འདྲས་ཀྱི་གོ་སྐབས་ཀྱི་ཐོག་ལ་ཕྱིན་པ་ཡིན་ནའི་ང་རང་ཚོ་བོད་རིགས་སྐད་ཆ་བཤད་ཡ་སྒང་ལ་དཔེ་སྐྱོ་པོ་རེད་ཤག་ལ་དངོས་གནས། གོ་སྐབས་ས་དེ་རྩ་བ་ཉིད་ནས་དམ་འཛིན་གནང་གི་མི་འདུག་ཨ་དེ་འདྲས་སོང་ཙང་ང་རང་ཚོ་གཅིག་ནས་ད་ལྟ་རྗེས་ལུས་ཤོར་ཡ་དེ་དེ་འདྲས་ཀྱི་སྒང་ནས་ཤོར་འགྲོ་གི་ཡོད་ས་རེད་ཤག་ལ། ཨ་ནི་གཉིས་ནས་ཡིན་ན་ང་རང་ཚོ་ད་ལྟ་བཤད་དགོས་ས་དེ་ལ་ཡང་མ་བཤད་བྱས་བཤད་མི་དགོས་པའི་ང་རང་ཚོ་ཕན་ཚུན་གྱི་ནང་ཁོངས་ཀྱི་ཐོག་ལ་ཡིན་ན་ཨ་ནི་གཅིག་གིས་གཅིག་ལ་ཡང་མཐོང་ཚད་གང་ལྟར་རྩམ་པ་བཙོང་མཁན་གྱི་རིགས་མང་པོ་ཡོད་རེད་བ། ཨ་ནི་གཅིག་གིས་གཅིག་ལ་ཕར་ཚུར་འདི་ཡག་པོ་ཡོད་རེད་ཕ་གི་ཡག་པོ་ཡོད་རེད་ཟེར་གཅིག་གིས་གཅིག་ལ་ཕར་ཚུར་མཐུན་སྒྲིལ་བྱས་བྱས་ཡར་བཀྱག་མ་བཞག་བྱས། མི་དགོས་པའི་ཕ་གི་ཡག་པོ་ཡོད་མ་རེད། ཅིག་ཅིག་ཅིག་རེད་སོ་མི་གི་ཡག་པོ་ཡོད་མ་རེད། ཉོ་ཉོ་ཉོ། ད་སོ་སོ་དེ་མི་ཤོད་གཞན་དག་གི་དེ་ག་གང་ག་ཡག་པོ་ཡོད་མ་རེད། དེ་འདྲའི་རྐྱང་རྐྱང་བཤད་བསྡད་ཡག་གི་དཔེ་མི་སྲིད་པའི་དཀའ་ངལ་ཞིག་འདུག་ཨ་ལ། ད་དེའི་མཐའ་མ་དེ་ལ་ག་རེ་ཆགས་འགྲོ་གི་ཡོད་རེད་ཟེར་ན། ང་རའི་གི་བསམ་བློ་ནང་ལོགས་ལ་ཚང་མ་ལོག་ད་ཡག་པོ་མ་ཆགས་ཡ་དེ་འདྲས། ཨ་ནི་ཚང་མ་ལོག་ལ་ཡ་དཀའ་ངལ་འཕྲད་བསྡད་ཡག་གི་ཐབས་ལམ་ཞིག་རེད་ཤག་མ་གཏོགས་པའི་མི་ཕར་ཕྱོགས་ཕ་གི་ཡག་པོ་ཡོད་མ་རེད་རྐྱང་རྐྱང་ལབ་བྱས་བསྡད་དུས་ད་སོ་སོ་པའི་མཐོ་པོ་ར་ཅིག་དང་ཡག་པོ་ར་ཅིག་ལེན་འགྲོ་རོགས་བྱས་ན་ད་ག་འདྲ་མི་གཅིག་ཡག་པོ་ཆགས་ནའི་འགྲིག་གི་རེད། ང་རང་ཚོ་བོད་རིགས་ཀྱི་ནང་ནས་ཕུལ་བྱུང་གི་ཁེ་ལས་དངོས་གནས་གཅིག་ཆགས་པ་ཡིན་ནའི་ལས་ཕན་རྐྱང་རྐྱང་ཐོགས་ཀྱི་ཡོད་རེད་མ་གཏོགས་དེ་ལ་ཡ་གནོད་འཚེ་རྩ་བ་ཉིད་ནས་ཡོད་མ་རེད་བ་ལ། ང་རས་བསམ་བློ་ཞིག་བཏང་དུས་ཙམ་པ་མི་ཁེ་ལས་གཅིག་ཡག་པོ་ཆགས་པ་ཡིན་ནའི་ལས་མི་དེས་ཨ་ནི་གཅིག་དཔལ་འབྱོར་དེ་དེའི་ནང་ལོགས་ལ་ཚུར་འཁོར་རྒྱུག་འགྲོ་གི་ཡོད་རེད་གཅིག་ནས། གཉིས་ནས་ཡིན་ན་དེའི་འོག་ལ་མ་སློབ་གྲྭ་ཆེན་མོ་བ་ཡིན་ནའི་རེད། དེ་བཞིན་གྱི་ཅིག་དཀའ་ངལ་ཡོད་མཁན་གྱི་མི་སྣ་ཡིན་ནའི་དེ་འདྲས་མང་པོ་ཅིག་ལ་ཕན་ཐོགས་འགྲོ་གི་ཡོད་རེད་མ་གཏོགས་གནོད་པ་ནི་རྩ་བ་ཉིད་ནས་ཡོད་མ་རེད་བ། ཡིན་ནའི་ང་རང་ཚོ་བསམ་བློ་ག་རེ་བཏང་གི་ཡོད་རེད་ཟེར་ན། ད་ཕ་གི་ཡག་པོ་ཆགས་ན་ད་དཔེ་ཡོང་གི་མེད་པའི་བཟོ་ཅིག་ཧ་ལམ་མ་སོང་ན་ངའི་འཚོ་བ་དེ་ལས་ཕོག་འགྲོ་གི་ཡོད་པའི་བཟོ་ཅིག་བསམ་བློ་དེ་འདྲས་རྐྱང་རྐྱང་བཏང་བྱས་ཕ་གི་མེད་པ་བཟོ་ཡི་གི་མེད་པ་བཟོ་མི་གི་མེད་པ་བཟོ་མཐའ་མ་དེ་ལས་སོ་སོ་ལས་མ་འཇོན་པ་བྱས་ཨ་ནི་ཚང་མ་ལོ་རྦད་དེ་དགོང་དོང་ནང་ཟ་བྱས་བསྡད་བསྡད་གི་འདུག་བ། དེ་འདྲ་སོང་ཙང་ང་རང་ཚོ་བོད་པའི་སྐད་ཤོད་རྒྱབ་ཡ་དེ་དང་ང་རང་ཚོ་ལས་ཀ་བྱེད་ཡ་དེ་དངོས་གནས་གཅིག་པ་གཅིག་རྐྱང་དེ་འདྲ་ལྟ་བུ་ཅིག་ཆགས་བསྡད་ཀྱི་འདུག་དངོས་གནས་སེམས་སྐྱོ་ཡ་ར་ཅིག་འདུག་ལ། ད་དེ་འདྲ་གི་ཐོག་ལ་ང་ནི་ག་དུས་ཡིན་ནའི་ལས་སེམས་ར་ཅིག་སྐྱོ་གི་ཡིན་ལ་དངོས་གནས་ཁོ་རེ། ཡ། ཐུགས་རྗེ་ཆེ། ཡ། གྲོགས་པོ་རྣམ་པ་ཚོ། ངེད་ཚོ་གི་མི་ཚང་མ་གི་ཨ་ཡེ་མེ་ཏོག་ལ། ཨ་ཡེ་མེ་ཏོག་གི་མགོ་པ་ཙི་ཀ་ཙག་དེ་ན་རྒྱ་ཡིག་མང་མང་མ་ཅིག་གི་ལེ། དོ་ཁུར་རྒྱག་རོགས་ཨ་ཡེ་མེ་ཏོག་དོ་ཁུར་རྒྱག་རོགས་ཨ། བཀའ་དྲིན་ཆེ། ཁ་ནས་འཕྲད་ཁོང་ལ་འགྲོ་མ་འདོད་ན། ངེས་པར་དུ་དགུ་སྟོང་ཁ་ནས་ཡར་རེ་འགྲོ་དགོས། ངེས་པར་དུ་འགྲོ་དགོས། ཨ་ཅེ་མེ་ཏོག་ལ་དོ་ཁུར་ཟེར་ན་ཁྱེད་ཚོ་ད་100%གི་སྟེང་ན་ཁྱེད་ཚོ་རྒྱན་ དོ་ཁུར་རྒྱག་རོགས་ཨ། བཀའ་དྲིན་ཆེ། ཚང་མ་དོ་ཁུར་རྒྱག་རོགས་ཨ། ཕན་ཚུན་དོ་ཁུར་རྒྱག་རོགས་ཨ། མི་རིགས་ཀྱི་བླ་གཙང་ཚང་མས་དོ་ཁུར་གནང་རོགས། ཚང་མས་གི་ ཨོ་དེ་འདྲའི་བཟོ་དུས་དེ་ན་ལ། དོ་ཁུར་ཆེ་གནང་རོགས་བྱེད་རོགས། ཅེ་ན་ལ། ཨ་ཅེ་མེ་ཏོག་འདུག་སེ་རེད་ས་ལ། ད་ང་རའི་བསམ་བློ་ནང་ལོགས་ལ་དེ་འདྲ་ར་ཅིག་བསམ་གི་ལ། ང་རང་ཚོ་ཨ་ནི་ཅིག་ཚོང་ལས་པ་ཅིག་ཡིན་ནའི་འདྲ། དེ་བཞིན་གྱི་ཅིག་ག་རེ་ཡིན་པ་ཡིན་ནའི་ལས་ད་མཐུན་སྒྲིལ་ས་དེ་དངོས་གནས་ཀྱི་སྟོབས་ཤུགས་རེད་ཟེར་དེ་དངོས་གནས་དྲང་གནས་ཀྱི་རེད་ཡ་རེད་བ་ལ། དཔེ་ཁྱིམ་ཚང་གཅིག་ལ་ཆ་བཞག་ན་ད་ཕ་རྒན་གྱིས་བྱེད་ཡ་དེ་ད་ཁོ་རང་གིས་བྱེད་ཀྱི་རེད་ཟེར་མ་རྒན་དང་ནང་མི་དེ་ཚོ་ཡ་མ་བྱས་བྱས་གཡུག་བཞག་ཨ་ནི་ཕ་རྒན་དེ་གས་ད་དེ་ཡ་ལས་ཀ་མ་བྱས་བྱས་ད་ཁོ་རང་ཚོ་བྱེད་ཀྱི་རེད་ཟེར་ཕར་གཡུག་བཞག་པ་ཡིན་ན་ག་ལེ་ག་ལེ་ཁྱིམ་ཚང་དེ་ཕར་ཉམས་རྒུད་ཕྱིན་བྱས་ཨ་ནི་སྐྱོ་པོ་ཆགས་འགྲོ་གི་རེད་མ་གཏོགས་ཁྱིམ་ཚང་དེ་དྲོ་སྐྱིད་ལྡན་པ་ཅིག་དང་འཕེལ་རྒྱས་ཡག་པོ་ཅིག་རྩ་བ་ཉིད་ནས་འགྲོ་ཐུབ་ཀྱི་མ་རེད་བ། དེ་ནང་བཞིན་གྱི་ང་རང་ཚོ་བོད་རིགས་ཀྱི་ད་ཁེ་ལས་ཡིན་ནའི་འདྲ་ཚོང་པ་ཡིན་ནའི་འདྲ་དེ་གས་ལ་ཕར་ཚུར་གཅིག་གིས་གཅིག་ལ་ཡ་མཐུན་སྒྲིལ་རྩ་བ་ཉིད་ནས་མེད་པ་གཅིག་གིས་གཅིག་ལ་དཔེ་གནོད་འཚེ་རྐྱང་རྐྱང་དང་གཅིག་གིས་གཅིག་ལ་ཡ་ཕྲག་དོག་རྐྱང་རྐྱང་བྱེད་ཀྱི་བསྡད་པ་ཡིན་ན་ཨ་ནི་ང་རང་ཚོ་སུ་གཅིག་ག་འཕེལ་རྒྱས་འགྲོ་མ་ཐུབ་ཡ། ཨ་ནི་མཐའ་མ་དེ་ལ་ང་རང་ཚོ་ཚང་མ་ལོ་